བོད་ཀྱི་བང་ཆེན་གྱི་བྱིས་སྒྲུང་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་གུས་མོས་ཁྱེད་རྣམས་ལ་བྱིས་སྒྲུང་བུ་ཆུང་པི་ནོ་ཁྱོ་གཏམ་རྒྱུད། ལེའུ་དགུ་པ། པི་ནོ་ཁྱོ་ལ་ཨ་ལི་པད་ཀོ་ཡི་དགོང་ཚོགས་ལ་ལྟད་མོ་ལྟ་བར་ཕྱིན་པ་ཞེས་པ་སྙན་སྒྲོན་ཞུ་རྒྱུ་ཡིན། ཁ་བ་བབས་མཚམས་ཆད་མ་ཐག་པི་ནོ་ཁྱོས་དག་ཆ་སྦྱོང་དེབ་སྤུས་ལེགས་དེ་མཆན་འོག་ཏུ་བཙིར་ནས་ཕྱི་ལ་ཐོན་ཏེ་སློབ་གྲྭར་ཆས། ལམ་བར་དུ་ཁོ་ཡི་ཀླད་པ་ཆུང་ཆུང་ནང་སྟོང་འཆར་སྣ་ཚོགས་ཀྱིས་གང་ཞིང་། བར་སྣང་སྟོང་པར་གཅིག་ལས་གཅིག་མཛེས་པའི་གཞལ་ཡས་ཁང་སྟོང་ཕྲག་མང་པོ་བཞེངས་པ་དང་། དེ་ནས་ཆིག་ལབ་འདི་ལྟར་བརྒྱབ། དེ་རིང་ངས་ལམ་སང་ཀློག་སྟངས་སྦྱང་གི་ཡིན། དེ་ནས་སང་ཉིན་བྲིས་པའི་འགོ་བརྩམ་རྒྱུ་དང་། གནངས་ཉིན་ཨང་རྩིས་སྦྱོང་རྒྱུ་ཡིན། དེ་ནས་ང་ལ་ཐོབ་པའི་ཤེས་ཡོན་དེ་སྤྱད་དེ་སྒོར་མོ་མང་པོ་གསོག་གི་ཡིན། ངའི་གློ་ཁུག་ནང་གི་སྒོར་མོ་དང་པོ་དེས་ཨ་ཕ་ལ་སྙིང་རྗེ་བའི་སྟོད་ཐུང་གསར་པ་ཞིག་ཉོ་རྒྱུ་ཡིན། ཨ་ཙི། ངས་ཅི་ཞིག་ཤོད་བཞིན་འདུག་གམ། གྱོན་ཆས་དངོས་གནས་རེད་བསམ་པ་ཞིག་གོན། སྟོད་ཐུང་དེ་ཡོངས་རྫོགས་གསེར་དངུལ་ལས་གྲུབ་པ་དང་། དེ་ལ་རྡོ་རྗེ་ཕ་ལམ་གྱི་སྒྲོག་གུ་ལྡན་དགོས། སྙིང་རྗེ་བའི་རྒད་པོ་དེ་ལ་དངོས་གནས་དེ་འདྲ་ཐོབ་ཡོད། རྒྱུ་མཚན་ནི་དཔེ་དེབ་ཉོ་བ་དང་ང་ལ་ཤེས་ཡོན་སྤྲོད་སླད། ཁོས་འདི་འདྲའི་གྲང་ངར་ནང་ཕུ་ཐུང་ཅན་གྱི་ནང་འཇམ་གྱོན་ནས་བསྡད་ཡོད། འཇིག་རྟེན་སྟེང་ཨ་ཕ་ཚོས་ཁོ་ནའི་འདི་ལྟ་བུའི་བློས་གཏོང་བྱེད་ཐུབ་ཨང་། ཁོའི་ཚོར་སྣང་དྲག་པོ་འདི་ལྟར་བརྗོད་བཞིན་པའི་ཚེ། རྒྱང་རིང་ནས་རོལ་དབྱངས་ཤིག་ཐོས་པ་སྣང་བ་སྐྱེས། དེ་ནས་དམག་གླིང་བུས་པ་དང་རྔ་བརྡུང་བ་དང་འདྲ་བར། པུ་པུ་དང་དིང་དིང་ཞེས་གྲགས་བཞིན་ཡོད། ཁོས་འགྲོ་མཚམས་བཞག་སྟེ་ཉན། སྒྲ་དེ་དག་ནི་མཚོ་ངོགས་སུ་ཆགས་པའི་གྲོང་སྡེ་ཆུང་ཆུང་ལ་ཟུག་པའི་འཕྲེད་ལམ་གྱི་སྣེ་ནས་ཡོང་བཞིན་ཡོད། རོལ་དབྱངས་དེ་གང་ནས་ཡིན་ནམ། ང་སློབ་གྲྭར་འགྲོ་དགོས་པ་དེ་ཅི་འདྲའི་སྐྱོ་བ་ལའང་། དེ་མིན་ན། ཁོ་དེ་ལྟར་ཐེ་ཚོམ་ངང་ལངས། ཡིན་ན་ཡང་ཁོས་ངེས་པར་དུ་ཐག་གཅོད་ཅིག་བྱེད་དགོས། ཁོ་སློབ་གྲྭར་འགྲོ་དགོས་སམ། ཡང་ན་དམག་གླིང་གི་རོལ་དབྱངས་ཕྱོགས་སུ་འགྲོ་དགོས། ད་རིང་ང་སོང་ནས་དམག་གླིང་ལ་ཉན་རྒྱུ་དང་སང་ཉིན་སློབ་གྲྭར་འགྲོ་རྒྱུ་ཡིན། མཇུག་མཐར་སྤྱོད་ངན་དེ་ཕྲག་པ་བསྲེགས་ཏེ་ཐག་བཅད། ཁོ་རོལ་དབྱངས་ཀྱི་ཕྱོགས་སུ་རྒྱུག་ནས་ཇེ་ཉེར་གྱུར་པ་དང་། དམག་གླིང་དང་རྔ་ཡི་དུང་སྒྲ་ཇེ་ཆེར་གྱུར། པུ་པུ། དིང་དིང་། མཇུག་མཐར་ཁོ་མི་ཚོགས་ཀྱིས་གང་བའི་ཐང་གྲུ་བཞི་ཞིག་གི་དཀྱིལ་དུ་ཐོན་པ་དང་། མི་ཚོགས་དེ་དག་གིས་ཤིང་དང་སྤང་ལེབ་ལས་གྲུབ་པའི་ཁང་བརྩེགས་གོ་མཚོན་མདོག་སྟོང་ཕྲག་ཅན་ཞིག་གི་མཐའ་འཁོར་ནས་འདུག་ཁང་བརྩེགས་དེ་ཅི་རེད། པི་ནོ་ཁྱོ་དེར་ཡོད་པའི་བུ་ཆུང་ཆུང་ཞིག་ལ་འཁོར་ནས་སྐད་ཆ་དྲིས། གསལ་བསྒྲགས་ཀློག་དང་ཚང་མ་དེར་བྲིས་འདུག་དེ་ནས་ཁྱོད་ཀྱིས་ཧ་གོ་ཉེན་རེད། ངས་དགའ་སྤྲོའི་ངང་ཀློག་ཉེན་རེད། འོན་ཀྱང་དེ་རིང་ངས་ཀློག་སྟངས་ཤེས་ཀྱི་མེད། དཔེ་མི་སྲིད། བླུན་པོ། དེ་ནས་ངས་ཁྱོད་ལ་ཀློག་ཆོག་གསལ་བསྒྲགས་ནང་གི་མེ་ལྟར་དམར་བའི་ཡིག་འབྲུ་འདི་དག་ནི། ཨ་ལི་པེ་ཀོ་ཡི་འཁྲབ་སྟོན་ཁང་ཆེན་མོ་རེད། འཁྲབ་སྟོན་འགོ་བཙུགས་ནས་ཡུན་རིང་ཕྱིན་སོང་ངམ། ད་ལྟ་འགོ་བཙུགས་བཞིན་ཡོད། ནང་དུ་འཛུལ་བར་སྒོར་མོ་ག་ཚོད་སྤྲད་དགོས་སམ། སྒོར་ཟུར་གཅིག་ལྟ་འདོད་རྟོགས་འདོད་ཀྱིས་ཁེངས་པའི་པི་ནོ་ཁྱོ་རང་གཅུན་ཡོངས་སུ་བརླགས་པ་དང་། ངོ་ཚ་མེད་པར་སྐད་ཆ་ཤོད་སའི་བུ་ཆུང་དེ་ལ་འདི་ལྟར་སྨྲས། ཁྱོད་ཀྱིས་ང་ལ་སང་ཉིན་བར་སྒོར་ཟུར་གཅིག་གཡར་ན་ཆོག་གམ། ངས་ཁྱོད་ལ་དགའ་སྤྲོའི་ངང་གཡོར་ངེས་རེད། འོན་ཀྱང་དེ་རིང་ངས་ཁྱོད་ལ་སྟེར་མི་ཐུབ། བུ་ཆུང་གཞན་དེས་ཁོ་ལ་ཤོད། ངས་སྟོད་ཐུང་སྒོར་ཟུར་གཅིག་བྱས་ནས་ཁྱོད་ལ་འཚོང་ཆོག་ཨ་ལེ་པེ་ཀོ་ཡིས་ཁོ་ལ་བརྗོད། མེ་ཏོག་ལྡན་པའི་ཤོག་བུའི་སྟོད་ཐུང་ཞིག་ང་ལ་ཅི་ཞིག་བྱེད་མཁོ་ཉེན་རེད་བསམ་བྱུང་། གལ་སྲིད་ཆར་པ་བབས་ནས་སྦངས་ན། དེ་ཡི་རྒྱབ་ནས་ཕྱིར་འགོག་ཐབས་བྲལ། ཁྱོད་ཀྱིས་ངའི་ལྷམ་ཉོ་ཨང་། དེ་མེ་འབུད་བྱེད་ཁོ་ནར་མཁོ། ངས་ཞྭ་མོ་ལ་སྒོར་མོ་ག་ཚོད་བྱིན་ནམ། བག་ལེབ་ཆག་དུམ་གྱི་ཞྭ་མོ། དེ་དངོས་གནས་ཁྱད་དུ་འཕགས་པའི་རྒྱུ་ནོར་ཞིག་ཡིན་ངེས་རེད། དེ་ངའི་མགོ་ལ་གྱོན་ནས་ཡོད་དུས་ཙི་ཙི་ཟ་བར་ཡོང་བའི་ཉེན་ཁ་ཡོད། པི་ནོ་ཁྱོ་བཟོད་མི་ཐུབ་པ་གྱུར་སོང་། ཁོས་དངོས་པོ་གཞན་ཞིག་ཉོ་མིན་དྲི་གྲབས་བྱས། འོན་ཀྱང་དྲི་བའི་སྤོབས་པ་མེད། ཁོ་ལ་ཐེ་ཚོམ་དང་ཡིད་གཉིས་ནས་ངོ་གནོང་བཅས་བྱུང་བ་དང་། དེ་ནས་མཇུག་མཐར་སྨྲས་པ། ཁྱོད་ཀྱིས་དག་ཆ་སྦྱོང་དེབ་གསར་པ་འདི་ལ་སྒོར་ཟུར་གཅིག་སྟེར་རམ། ང་བུ་ཆུང་ཆུང་ཞིག་ཡིན་པས། བུ་ཆུང་ཆུང་གི་ལག་ནས་ཉོ་ཡི་མེད། པི་ནོ་ཁྱོ་ལས་ཤེས་རྒྱ་ཆེ་བའི་བྱིས་པ་ཆུང་ཆུང་དེས་ལན་འདི་ལྟར་བཏབ། དག་ཆ་སྦྱོང་དེབ་དེ་ངས་སྒོར་ཟུར་གཅིག་བྱིན་ནས་ཉོ་རྒྱུ་ཡིན། མཚམས་དེར་ཁོ་གཉིས་ཁ་མཐར་ཉན་བཞིན་པའི་སྐོར། སྐྱོ་ཚོང་པ་གོས་ཧྲུལ་གྱོན་པ་དེས་སྐད་ཁྱབ། དག་ཆ་སྦྱོང་དེབ་དེ་དེ་མ་ཐག་གནས་ད་ག་རང་ལ་བཙོངས་ཟིན། ཡ་ང་བའི་བྱིས་པའི་ཐོས་སོ་སོས་བུ་ཆུང་ལ་དག་ཆ་སྦྱོང་དེབ་ཉོ་སླད། རང་ཉིད་ཀྱི་ཕུ་ཐུང་ཅན་གྱི་ནང་འཇམ་ཁོ་ན་གྱོན་ནས་གྲང་ངར་ཁྲོད་འདར་སིག་སིག་ངང་ཁྱིམ་དུ་བསྡད་ཡོད་པ་དེ་ལ་བསམ་བློ་ཞིག་ཐོངས་དང་།